ཨ་ལེ། སྡེ་བ་རུ། ཕྱི་ལོ་2025སྤྱི་ཟླ་11པའི་ཚེས་5ཉིན་གསེར་ཁོ་ཞེས་པའི་ཀ་ཤི་ས་ཆ་དེ་རྒྱ་ནག་སྲིད་གཞུང་གིས་གསེར་གྱི་གཏེར་ཁ་བཏོན་འདོན་གྱི་ལས་གཞི་ལག་བསྟར་བྱེད་པར་ཀ་ཤི་ཡུལ་མི་ཚོ་བཀག་འགོག་དང་དབུ་ཁྲིད་ལ་ཡར་ཞུ་བྱས་པའི་རྒྱབ་སྐྱོར་ཙམ་ཡང་མེད་པར། ཁྱེད་རང་ཚོ་ཐེ་འཛུལ་ཡོད་མ་རེད། ས་གཞི་འདི་ཀྲུང་གོ་རྒྱལ་ཁབ་ལ་ཡོད་རེད། ཁྱེད་རང་ཚོས་གསེར་རྐོ་བར་བཀག་འགོག་བྱས་པ་ནོར་འཁྲུལ་ཡིན་རབས་བརྗོད་མོད། ཡུལ་གྱི་རྣམ་པ་བཙན་བྱོལ་ཨང་ཡོད་དང་གཉའ་གཞོན་ཚད་མེད་བྱེད་མུས་རེད་འདུག་སྤྱི་ཟླ་དྲུག་པའི་དགོང་དྲོ་ཀ་ཤིའི་ཡུལ་མི་གང་བྱུང་རིམ་བཞིན་འཛིན་བཟུང་བྱེད་འགོ་འཛུགས་ནས་སེར་ཤུལ་རྫོང་ལ་བཙན་ཁྲིད་བྱས་ཏེ་ཉེས་རྡུང་དང་བཀག་ཉར་བྱས་དང་བྱེད་བཞིན་པ་དང་། ད་ལྟའི་ཆར་གྱི་གྲངས་80ལྷག་ཙམ་འཛིན་བཟུང་དང་མང་པོ་ཞིག་གར་སོང་ཆ་མེད་དུ་གྱུར་ནས་ཧ་ཅང་ཛ་དྲག་གི་གནས་སུ་བྱུང་འདུག་པ་ལས། གྲངས་ཚད་དང་མཇུག་འབྲས་ཇི་ཡོང་ཐོག་ཤེས་ཚོད་མི་ཐུབ་པ་དང་། གསེར་ཐུབ་རྫོང་གི་ཀ་ཤི་ཡུལ་ལུང་ཡོངས་རྫོགས་དྲག་ཆས་ཉེན་རྟོག་དང་དམག་མི་ཡུལ་མི་འགོ་ཁྲིད་དང་བཅས་པ་མཐའ་བསྐོར་བ་མ་ཟད། གནས་ཚུལ་ཇི་བྱུང་རྒྱལ་སྤྱི་ཕྱོགས་སུ་གནས་ནས་བཏང་མི་ཆོག་ཅེས་སྡིགས་ར་བཏང་བ་དང་། ད་ལྟའི་ཆར་སྲང་ལམ་གང་སར་དྲག་ཆས་དམག་མི་འགྲེམས་འཇོག་བྱས་ནས་འཛིན་བཟུང་བཀག་ཉར་བྱེད་བཞིན་ཡོད། སྤྱི་བཏང་ཁམས་རྫ་ཆུ་ཁ་ནང་རྒྱ་ནག་སྲིད་གཞུང་གིས་གཏེར་ཁ་འདོན་འདོན་དང་ཆུ་མཛོད་གསར་རྒྱུག་ཆུ་མཛོད་གསར་རྒྱུག་རྫ་ཆུ་འབག་བཙོག་ས་གཞི་སྔོག་འདོན་གྱི་ཆེད་མཚོན་པའི་ཁོར་ཡུག་གཏོར་སྐྱོན་ཚབས་ཆེན་བཏང་མུས་རེད། རྒྱ་ནག་དམར་གཞུང་གིས་བོད་མདོ་དབུས་ཁམས་གསུམ་གྱི་ཡུལ་གུང་ཁྲན་ཡུལ་ལུང་གང་སར་སྔོག་འདོན་རིགས་ཚད་ལས་བརྒལ་བའི་སྲིད་ཇུས་ལག་བསྟར་རིགས་ནི་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆར་ཁམས་རྫ་ཆུ་ཁ་ནང་ཧ་ཅང་ཛ་དྲག་གི་གནས་ཚུལ་འབྱུང་བཞིན་པ། བོད་ཀྱི་བུད་མེད་ལྷན་ཚོགས་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་དང་རྒྱལ་སྤྱིའི་ཁོར་ཡུག་སྲུང་སྐྱོབ་ལྷན་ཁང་། རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཁང་། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་བ་ཡོངས་ལ་རྒྱ་ནག་དམར་གཞུང་གིས་བོད་མི་ཚོ་གདུག་རྩུབ་ཅན་གྱི་སྲིད་ཇུས་ལག་བསྟར་བྱས་ནས། ཀུན་ཀྱང་དེ་འདྲ་བར། ཐོབ་ནས་འགྲོ་བ་སྒྲོལ་བའི་སྐུ་བརྙེས་པའི། བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས་རློབས། སེམས་ཙམ་གྱིས་ཀྱང་ཚུལ་ཁྲིམས་རྣམ་སྲུང་ལ། སྒོམ་པ་མེད་ན་བྱང་ཆུབ་མི་འགྲུབ་པ། ལེགས་པར་མཐོང་ནས་རྒྱལ་སྲས་སྡོམ་པ་ལ། བརྩོན་པ་དྲག་པོས་སློབ་པར་བྱིན་གྱིས་རློབས། ལོག་པའི་ཡུལ་ལ་གཡེལ་བ་ཞི་བྱེད་ཅིང་། ཡང་དག་དོན་ལ་ཚུལ་བཞིན་དཔྱོད་པ་ཡིས། ཞི་གནས་ལྷག་མཐོང་ཟུང་དུ་འབྲེལ་བའི་ལམ། གྱུར་པ་ན། ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེ་གདན། སྐལ་བཟང་སྐྱེ་བོའི་འཇུག་ངོགས་དམ་པ་དེ། བདེ་བླག་ཉིད་དུ་འབྱོར་པར་བྱིན་གྱིས་རློབས། དེ་ཚེ་དངོས་གྲུབ་རྣམ་གཉིས་འགྲུབ་པའི་གཞི། རྣམ་དག་དམ་ཚིག་ཚུལ་བཞིན་རྣལ་འབྱོར་མཆོག་ལས་མི་གཡེལ་བར། དམ་པའི་གསུང་བཞིན་སྒྲུབ་པར་བྱིན་གྱིས་རློབས། དེ་ལྟར་ལམ་བཟང་སྟོན་པའི་བཤེས་གཉེན་དང་། ཚུལ་བཞིན་སྒྲུབ་པས་འགྲོ་རྣམས་ཞབས་བརྟན་ཅིང་། ཕྱི་དང་ནང་གི་བར་དུ་གཅོད་པའི་ཚོགས། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། སྐྱེ་བ་ཀུན་ཏུ་ཡང་དག་པ་གི། ཡི་གེ་བཞི་པའི་སྒོ་ནས་བསྐུལ་བའི། རིག་པ་ལ་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེ་ཞི་དང་དག་པའི། ཧཱུྃ་གི་རྣམ་པར་གསལ་བའི་ཉིད་མ། ང་དང་བའི་ཞིང་འཇིག་རྟེན་གསུམ་ན་གཡོ་བ་ཉིད་མ། སེམས་ཅན་ལྷ་ཡི་ཚོགས་ལ་བརྒྱན་པའི། རི་དྭགས་ཐམས་ཅད་ཕྱག་ན་བསྣམས་མ། ཏཱ་ར་སྙིང་རྗེ་པྲཛྙཱའི་ཡི་གེ། དོན་རྣམས་མ་ལུས་པ་ལས་གསལ་མ། ཕྱག་འཚལ་ལྷ་ཡི་ཚོགས་ལ་བརྒྱན་པ། ལྷ་དང་མི་ལ་མཛེས་ལྡན་མ། གོ་གནས་གོ་ཆ་དགའ་བ་བརྒྱད་ཅན། ཚེ་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་བ་ནི། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། བདུད་བཞི་དེ་ན་ཀུན་ནས་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དག། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བ་མེད། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་མཆོད་པ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་སྤོས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། བཀོད་པ་ཁྱད་པར་འཕགས་པའི་ཆོས་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་འབུལ། བཟང་པོའི་ཆོས་ལ་བརྟེན་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རབ་འབྱོར་རིམ་པ་སངས་རྒྱས་མ་ཆགས་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར་བར་བསྐུལ། མྱ་ངན་འདས་དོན་ཐམས་ཅད་ཡོངས་སུ་སྐྱོབ་པའི་སླད། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ་གནས། རྟེན་ཅིང་འབྲེལ་དང་གྲུབ་པའི་སྐྱེ་དགུ་རྣམས། ཆོས་སྤྱོད་རྣམས་ཀྱི་བྱ་བ་སྤེལ་བར་མཛོད། མི་བཟད་ལས་ངན་དྲག་པོས་ཡོངས་ནོན་པའི། བར་མའི་གདུལ་དཀའ་ན་བའི་ཉམ་ཐག་འགྲོ། བཟོད་དཀའ་ནད་མཚོན་མུ་གེས་འཇིགས་པ་ཀུན། ཞི་ནས་བདེ་དགའ་རྒྱ་མཚོས་དབུགས་དབྱུང་མཛོད། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ན་བདེ་གྱུར། མྱུར་དུ་འབྱོན་པའི་ཐུགས་རྗེ་མཐུ་བོ་ཆེ། ཉོན་མོངས་གདོན་གྱིས་གནོད་པའི་གླང་ཆེན་གྱི། རང་གཞན་ཉོན་མོངས་ཉེས་པའི་སྙིང་རྗེའི་ཡུལ། དཔལ་ལ་སྦྱོར། རིང་ནས་ཉིད་དུ་རྣམ་པའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ། ལུས་ལ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། བྱོན་པའི་སྐལ་བཟང་མྱུར་བ་ཉིད་དུ་སྩོལ། བསྟན་དང་བསྟན་འཛིན་ཆབ་སྲིད་དང་། དུས་བདེ་མྱུར་དུ་བྱ་བ་སོགས། ནང་དུ་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། ཆོས་སྲུང་སྡེ་བརྒྱད་མཐུ་དང་བདེན་ཚིག་དང་། ལས་དེ་བསླུ་མེད་བདེན་མཐུས་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་དུ་ཤོག། ཨོཾ་སྭསྟི། རབ་འབྱམས་རྒྱལ་བའི་གསུང་གསུམ་མ་ལུས་པ། གང་ཐུགས་ཅི་ཡང་འཆར་བའི་སྒྱུ་འཕྲུལ་གར། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། དངོས་གྱུར་དྲིན་ཅན་བླ་མའི་ཚོགས་རྣམས་ལ། ཐ་མའི་རྟེན་དང་བརྟེན་པའི་སྐྱེ་དགུ་རུ། གསོལ་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་སྐྱེ་རྒ་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དང་དུ་ཡོན་ཏན་བློ་སྦྱོང་འཕྲིན་ལས་ཀྱི། སྣང་བ་འགྲོ་ཁམས་རྒྱ་མཚོ་ལྟར་འཛིན་པའི། ཕུན་ཚོགས་འདོད་འཇོའི་མངའ་དབང་ལ་ཡི་ལ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས། ཐུགས་རྗེ་གནང་། ང་གཉིས་ཚང་མ་བཀའ་དྲིན་ཆེ།